ད་ཤོག་ལྷེ་30པ་ལ་གཟིགས་རོགས། 下面请看第30页。 བསླབ་ཚན་དགུ་པ། 第九课。 བརྩེགས་ཡིག་ 叠字。积字既带上加字，又带下加字构成的复辅音声母叫做叠字。叠字有三类：拼读顺序，上加字加积字，拼出有头字，加下加字拼出音节音。 གཅིག་ར་མགོ་ཡ་བཏགས་ཐོབ་པའི་ཡི་གེ་གསུམ། र字头、य字足的叠字有三个。 ར་ཀ་བཏགས་རྐ་ཡ་བཏགས་རྐྱ། र क त क य त र्य। རྐྱ། र्य। ར་ག་བཏགས་རྒ་ཡ་བཏགས་རྒྱ། र ग त ग य त र्य। རྒྱ། र्य। ར་མ་བཏགས་རྨ་ཡ་བཏགས་རྨྱ། र म त म य त र्म्य। རྨྱ། र्म्य। ཚིག་གསར། 生词。 ར་ཀ་བཏགས་རྐ་ཡ་བཏགས་རྐྱ། རྐ། སྐྱ་ཀ། ས་ཀ་བཏགས་སྐ་ཡ་བཏགས་སྐྱ། སྐ། སྐྱ་ཀ། 喜鹊。 ར་ག་བཏགས་རྒ་ཡ་བཏགས་རྒྱ། ཡ་གི་གུ་ཡི་ག་ཡིག་རྒྱ་ཡིག་ 汉文。 ར་མ་བཏགས་རྨ་ཡ་བཏགས་རྨྱ། བ། རྨྱ་བ། 衰败。 གཉིས། ས་མགོ་ཡ་བཏགས་ཐོབ་པའི་ཡི་གེ་ལྔ། स字头、य字足的叠字有五个。 ས་ཀ་བཏགས་སྐ་ཡ་བཏགས་སྐྱ། स क त क य त स्य। སྐྱ། स्य। ས་ག་བཏགས་སྒ་ཡ་བཏགས་སྒྱ། स ग त ग य त स्य। སྒྱ། स्य। ས་པ་བཏགས་སྤ་ཡ་བཏགས་སྤྱ། स प त प य त स्प। སྤྱ། स्प। ས་བ་བཏགས་སྦ་ཡ་བཏགས་སྦྱ། स ब त ब य त स्ब। སྦྱ། स्ब। ས་མ་བཏགས་སྨ་ཡ་བཏགས་སྨྱ། स म त म य त स्म्य। སྨྱ། स्म्य। ཚིག་གསར། 生词。 མ་གི་གུ་མི། ས་ཀ་བཏགས་སྐ་ཡ་བཏགས་སྐྱ། མི་སྐྱ། 俗人。 ས་ག་བཏགས་སྒ་ཡ་བཏགས་སྒྱ། གི་གུ་སྒྱི་ད་སྒྱིད། ལ་ཞབས་ཀྱུ་ལུ་ག་ལུག་སྒྱིད་ལུག་ 懈怠、懒惰。 ས་པ་བཏགས་སྤ་ཡ་བཏགས་སྤྱ། ང་སྤྱང་། ཁ་ཞབས་ཀྱུ་ཁུ། སྤྱང་ཁུ། 狼。 ས་བ་བཏགས་སྦ་ཡ་བཏགས་སྦྱ། ན་རོ་སྦྱོ། ང་སྦྱོང་། བ་ར་ད་བཏགས་སྦྡ་ར་སྦྡར། སྦྱོང་བརྡར། 训练。 ས་མ་བཏགས་སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ་ག་སྨྱུག་མ། སྨྱུག་མ། 竹子。 གསུམ། ས་མགོ་ར་བཏགས་ཐོབ་པའི་ཡི་གེ་དྲུག་ स字头、र字足的叠字有六个。 ས་ཀ་བཏགས་སྐ་ར་བཏགས་སྐྲ། स क त क र त स्ट। སྐྲ། स्ट। ས་ག་བཏགས་སྒ་ར་བཏགས་སྒྲ། स ग त ग र त स्ड। སྒྲ། स्ड। ས་ན་བཏགས་སྣ་ར་བཏགས་སྣྲ། स न त न र त स्न। སྣྲ། स्न। ས་པ་བཏགས་སྤ་ར་བཏགས་སྤྲ། स प त प र त स्ट। སྤྲ། स्ट। ས་བ་བཏགས་སྦ་ར་བཏགས་སྦྲ། स ब त ब र त स्ड। སྦྲ། स्ड। ས་མ་བཏགས་སྨ་ར་བཏགས་སྨྲ། स म त म र त स्म। སྨྲ། स्म। ཚིག་གསར། 生词。 ས་ཀ་བཏགས་སྐ་ར་བཏགས་སྐྲ། ད་ཀ་ར་དཀར། སྐྲ་དཀར། 白发。 ས་ག་བཏགས་སྒ་ར་བཏགས་སྒྲ། ར་གི་གུ་རི་ག་རིག་པ། སྒྲ་རིག་པ། 声明学、语言学。 ས་ན་བཏགས་སྣ་ར་བཏགས་སྣྲ། ཞབས་ཀྱུ་སྣུ་བ་ས་སྣུབས། སྣུབས། 闱宿，28宿之一。 ས་པ་བཏགས་སྤ་ར་བཏགས་སྤྲ། མ་གི་གུ་མི། སྤྲ་མི། 猿人。 ས་བ་བཏགས་སྦ་ར་བཏགས་སྦྲ། ག་ཞབས་ཀྱུ་གུ་ར་གུར། སྦྲ་གུར། 牛毛帐篷。 ས་མ་བཏགས་སྨ་ར་བཏགས་སྨྲ། འགྲེང་བུ་སྨྲེ་བ། སྨྲེ་བ། 痛苦、不幸。 བཞི། ར་མགོ་ཡ་བཏགས་ཅན་སྦྱོར་ཀློག་བྱེད་སྟངས། र字头、य字足的拼读方法。拼读顺序：上加字加积字拼出有头字，加下加字拼出叠字，加元音符号，加后加字拼出音节音。 ར་ཀ་བཏགས་སྐ་ཡ་བཏགས་སྐྱ། ང་རྐྱང་། र क त क य त स्क, ङ རྐྱང་། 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 ར་ཀ་བཏགས་རྐ་ཡ་བཏགས་རྐྱ། ལ་རྐྱལ། र क त क य त स्क, ल རྐྱལ། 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 ར་ཀ་བཏགས་རྐ་ཡ་བཏགས་རྐྱ། འགྲེང་བུ་རྐྱེ་ན་རྐྱེན། र क त क य त स्क, འགྲེང་བུ་རྐྱེ་ན་རྐྱེན། རྐྱེན། རྐྱེན། ར་ཀ་བཏགས་རྐ་ཡ་བཏགས་རྐྱ། ན་རོ་རྐྱོ། ང་རྐྱོང་། र क त क य त स्क, ན་རོ་རྐྱོ, ང་རྐྱོང་། རྐྱོང་། རྐྱོང་། ར་ག་བཏགས་རྒ་ཡ་བཏགས་རྒྱ། ག་རྒྱ། र ग त ग य त स्क, ग རྒྱ། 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 ར་ག་བཏགས་རྒ་ཡ་བཏགས་རྒྱ། ལ་རྒྱལ། र ग त ग य त स्क, ल རྒྱལ། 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 ར་ག་བཏགས་རྒ་ཡ་བཏགས་རྒྱ། ཞབས་ཀྱུ་རྒྱུ་ག་ས་རྒྱུག་र ग त ग य त स्क, ཞབས་ཀྱུ་རྒྱུ་ག་ས་རྒྱུག་རྒྱུག་རྒྱུག་ར་ག་བཏགས་རྒ་ཡ་བཏགས་རྒྱ། ན་རོ་རྒྱོ། ང་རྒྱོང་། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རོ་རྒྱོ་ང་རྒྱོང་། རྒྱོང་། རྒྱོང་། ར་མ་བཏགས་རྨ་ཡ་བཏགས་རྨྱ་ང་རྨྱང་། ར་མ་བཏགས་རྨ་ཡ་བཏགས་རྨྱ་ང་རྨྱང་། རྨྱང་། རྨྱང་། ཚིག་གསུམ། 生词。 ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་རྐྱང་། ད་ཀ་ར་དཀར། རྐྱང་དཀར། 棕色马。 ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ལ་རྐྱལ། ཆུ་རྐྱལ། 游泳。 ཆ། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ་ན་རྐྱེན། ཆ་རྐྱེན། 条件。 ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རོ་རྐྱོ་ང་རྐྱོང་། རྐྱོང་། 伸出。 ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག། རྒྱག། 抛，打。 ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཁ་བ་ཁབ། རྒྱལ་ཁབ། 国家。 ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་ས་རྒྱུག། ལ་འགྲེང་བུ་ལེ་ན་ལེན། རྒྱུགས་ལེན། 考试。 ར་ག་བཏགས་རྒ་ཡ་བཏགས་རྒྱ་ང་རྒྱང་། ཤ་གི་གུ་ཤི་ང་ཤིང་། རྒྱང་ཤིང་། 绷架。 ལྔ། ས་མགོ་ཡ་བཏགས་ཀྱི་སྦྱོར་ཀློག་བྱེད་སྟངས། ས་字头、牙字足的拼读方法。ས་ཀ་བཏགས་སྐ་ཡ་བཏགས་སྐྱ也可以读成ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ག་སྐྱག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ག་སྐྱག། སྐྱག། སྐྱག། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། སྐྱིད། སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ན་སྐྱིན། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ན་སྐྱིན། སྐྱིན། སྐྱིན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱི་ར་སྐྱིར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱི་ར་སྐྱིར། སྐྱིར། སྐྱིར། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། སྐྱེད། སྐྱེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན། སྐྱོན། སྐྱོན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། སྐྱོབ། སྐྱོབ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། སྐྱིད། སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱི་ར་སྐྱིར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱི་ར་སྐྱིར། སྐྱིར། སྐྱིར། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། སྐྱེ། སྐྱེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་ས་སྐྱོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་ས་སྐྱོག། སྐྱོག། སྐྱོག། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། སྤྱི། སྤྱི། ས་པ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ག་སྦྱིས། ས་པ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ག་སྦྱིས། སྦྱིས། སྦྱིས། ས་པ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། ས་པ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། སྦྱིན། སྦྱིན། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སྦྱོང་། སྦྱོང་། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། སྤྱོད། སྤྱོད། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག། སྨྱུག། སྨྱུག། ས་མ་བཏགས་སྨ་ཡ་བཏགས་སྨྱ་འགྲེང་བུ་སྨྱེ། ས་མ་བཏགས་སྨ་ཡ་བཏགས་སྨྱ་འགྲེང་བུ་སྨྱེ། སྨྱེ། སྨྱེ། ས་མ་བཏགས་སྨ་ཡ་བཏགས་སྨྱ་ན་རོ་སྨྱོ། ས་མ་བཏགས་སྨ་ཡ་བཏགས་སྨྱ་ན་རོ་སྨྱོ། སྨྱོ། སྨྱོ། ས་མ་བཏགས་སྨ་ཡ་བཏགས་སྨྱ་ན་རོ་སྨྱོ་ན་སྨྱོན། ས་མ་བཏགས་སྨ་ཡ་བཏགས་སྨྱ་ན་རོ་སྨྱོ་ན་སྨྱོན། སྨྱོན། སྨྱོན། ཚིག་གསར། 生词。 ས་ཀ་བཏགས་སྐ་ཡ་བཏགས་སྐྱ་ག་སྐྱག། ར་ཛ་བཏགས་རྫ་ཞབས་ཀྱུ་རྫི་ན་རྫུན། སྐྱག་རྫུན། 谎言。 ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ན་སྐྱིན། ཚ་བ་ཚབ། སྐྱིན་ཚབ། 赔偿。 ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། སྐྱིད་པོ། 快乐，幸福。 ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱི་ར་སྐྱིར། པ་ན་རོ་པོ། སྐྱིར་པོ། 酸味。 ཐ་ན་རོ་ཐོ་ན་ཐོན། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། ཐོན་སྐྱེད། 生产。 ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་སྐྱོན། ཆ། སྐྱོན་ཆ། 缺点。 ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ་པ། སྐྱོབ་པ། 拯救。 ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། བ་ན་རོ་བོ། སྐྱེ་བོ། 大口袋。 ཡ་གི་གུ་ཡི་ག་ཡིག། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་སྒྱུར། ཡིག་སྒྱུར། 文字翻译。 མ་འགྲེང་བུ་མེ། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་ག་ས་སྒྱོགས། མེ་སྒྱོགས། 大炮。 ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། བ་ད་འགྲེང་བུ་བདེ། སྤྱི་བདེ། 公安。 ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། བ་ཟ་ང་བཟང་། སྤྱོད་བཟང་། 美德，品德，高尚。 ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། པ། སྦྱིན་པ། 赠，施舍。 ས་ ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། 学习。 ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་མ། སྨྱུག་མ། 竹子。 ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་ཞབས་ཀྱུ་གུ། སྨྱུ་གུ། 竹笔。 ས་མ་བཏགས་སྨ་ཡ་བཏགས་སྨྱ་འགྲེང་བུ་སྨྱེ་བ། སྨྱེ་བ། 弱，衰弱。 ས་མ་བཏགས་སྨ་ཡ་བཏགས་སྨྱ་ན་རོ་སྨྱོ་ན་སྨྱོན་པ། སྨྱོན་པ། 疯子，神经病患者。 དྲུག་ས་མགོ་ར་བཏགས་ཅན་སྦྱོར་ཀློག་བྱེད་སྟངས། ས་字头、ར་字足的拼读方法。 ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། སྐྲ། སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་སྐྲག་སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲ་ང་སྐྲང་། ས་ཀ་བཏགས་སྐ་ར་བཏགས་སྐྲ་ང་སྐྲང་། སྐྲང་། སྐྲང་། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་ན་སྐྲུན། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་ན་སྐྲུན། སྐྲུན། སྐྲུན། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ་ག་སྐྲོག་ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ་ག་སྐྲོག་སྐྲོག་སྐྲོག་ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ་ད་སྐྲོད། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ་ད་སྐྲོད། སྐྲོད། སྐྲོད། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་སྒྲིག་སྒྲིག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། སྒྲུབ། སྒྲུབ། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ་ང་སྒྲེང་། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ་ང་སྒྲེང་། སྒྲེང་། སྒྲེང་། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ན་སྒྲོན། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ན་སྒྲོན། སྒྲོན། སྒྲོན། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། སྤྲིན། སྤྲིན། ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་ལ་སྤྲུལ། ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་ལ་སྤྲུལ། སྤྲུལ། སྤྲུལ། ས་པ་བཏགས་སྤ་ར་བཏགས་སྤྲ་འགྲེང་བུ་སྤྲེ་ལ་སྤྲེལ། ས་པ་བཏགས་སྤ་ར་བཏགས་སྤྲ་འགྲེང་བུ་སྤྲེ་ལ་སྤྲེལ། སྤྲེལ། སྤྲེལ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད། སྤྲོད། སྤྲོད། ས་བ་བཏགས་སྦ་ར་བཏགས་སྦྲ་ང་སྦྲང་། ས་བ་བཏགས་སྦ་ར་བཏགས་སྦྲ་ང་སྦྲང་། སྦྲང་། སྦྲང་། ས་བ་བཏགས་སྦ་ར་བཏགས་སྦྲ་གི་གུ་སྦྲི་ད་སྦྲིད། ས་བ་བཏགས་སྦ་ར་བཏགས་སྦྲ་གི་གུ་སྦྲི་ད་སྦྲིད། སྦྲིད། སྦྲིད། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། སྦྲུམ། སྦྲུམ། ས་བ་བཏགས་སྦ་ར་བཏགས་སྦྲ་འགྲེང་བུ་སྦྲེ་ལ་སྦྲེལ། ས་བ་བཏགས་སྦ་ར་བཏགས་སྦྲ་འགྲེང་བུ་སྦྲེ་ལ་སྦྲེལ། སྦྲེལ། སྦྲེལ། ས་བ་བཏགས་སྦ་ར་བཏགས་སྦྲ་ན་རོ་སྦྲོ་ན་སྦྲོན། ས་བ་བཏགས་སྦ་ར་བཏགས་སྦྲ་ན་རོ་སྦྲོ་ན་སྦྲོན། སྦྲོན། སྦྲོན། ས་མ་བཏགས་སྨ་ར་བཏགས་སྨ་འགྲེང་བུ་སྨེ་ང་སྨེ། ས་མ་བཏགས་སྨ་ར་བཏགས་སྨ་འགྲེང་བུ་སྨེ་ང་སྨེ། སྨེ། སྨེ། ས་མ་བཏགས་སྨ་ར་བཏགས་སྨ་ན་རོ་སྨོ་ས་སྨོས། ས་མ་བཏགས་སྨ་ར་བཏགས་སྨ་ན་རོ་སྨོ་ས་སྨོས། སྨོས། སྨོས། ཚིག་གསར། 生词。 ས་ཀ་བཏགས་སྐ་ར་བཏགས་སྐྲ། བ་ཞ་ར་བཞར། སྐྲ་བཞར། 理发。 ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་པ། སྐྲག་པ། 惧怕。 ས་ཀ་བཏགས་སྐ་ར་བཏགས་སྐྲ་ང་སྐྲང་བ། སྐྲང་བ། 肿胀。 ག་ས་ར་གསར། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་ན་སྐྲུན། གསར་སྐྲུན། 创造。 ཞ་ན་རོ་ཞོ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ་ག་སྐྲོག་ཞོ་སྐྲོག་ 脚酸乳。 མ་མཐའ་ར་མཐར། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ་ད་སྐྲོད། མཐར་སྐྲོད། 驱逐。 ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ལ་མ་ལམ། སྒྲིག་ལམ། 纪律。 ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་པ། སྒྲུབ་པ། 办理。 ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ་ང་སྒྲེང་བ། སྒྲེང་བ། 举起。 ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ན་སྒྲོན། མ་འགྲེང་བུ་མེ། སྒྲོན་མེ། 油灯。 ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན་པ། སྤྲིན་པ། 云。 ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་ལ་སྤྲུལ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། སྤྲུལ་སྐུ། 活佛。 བ་ཡ་བཏགས་བྱ། ས་པ་བཏགས་སྤ་ར་བཏགས་སྤྲ་འགྲེང་བུ་སྤྲེ་ལ་སྤྲེལ། བྱ་སྤྲེལ། 候鸟。 ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད། ལ་འགྲེང་བུ་ལེ་ན་ལེན། སྤྲོད་ལེན། 交接。 ས་བ་བཏགས་སྦ་ར་བཏགས་སྦྲ་ང་སྦྲང་། ར་ཙ་བཏགས་རྩ་གི་གུ་རྩི། སྦྲང་རྩི། 蜂蜜。 ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ་མ། སྦྲུམ་མ། 孕妇。 ས་བ་བཏགས་སྦ་ར་བཏགས་སྦྲ་གི་གུ་སྦྲི་ད་སྦྲིད། ས་མ་བཏགས་སྨ་ན་སྨན། སྦྲིད་སྨན། 麻药。 ས་བ་བཏགས་སྦ་ར་བཏགས་སྦྲ་འགྲེང་བུ་སྦྲེ་ལ་སྦྲེལ་བ། སྦྲེལ་བ། 联合，连接。ས་བ་ད་བ་ར་ད་སྒྲ་ན་རོ་སྒྲོ་ན་སྒྲོན། པ། སྒྲོན་པ། 呼唤，招请。 ས་མ་ད་སྨ་ར་ད་སྨ་འགྲེང་བུ་སྨེ་ང་སྨེ། ཚ་གི་གུ་ཚི་ག་ཚིག་སྨེན་ཚིག་密语，隐语。 ས་མ་ད་སྨ་ར་ད་སྨ་ན་རོ་སྨོ་ས་སྨོས། ཤ་གི་གུ་ཤི་ག་ཤིག་སྨོས་ཤིག་说吧。 བསྐྱར་སྦྱོང་། 练习。 གཅིག་འོག་གི་ཡི་གེ་རྣམས་བསྡུར་ནས་སྒྲ་གདངས་ཀྱི་དབྱེ་བ་འབྱེད་དགོས། 对比区别下列各字的读音。 རྒྱ། སྐྱ། སྐྱ་ཀ། སྐྲ། སྒྲ། སྒྲ་རིག་པ། གཞང་། གཞོང་། གཞོང་དར། རྒྱ། རྐྱང་། རྐྱང་དཀར། གཉིས། བསླབ་གཞི་ནང་གི་མིང་ཚིག་རྣམས་བློ་འཛིན་བྱེད་པ་དང་དེབ་ཐོག་ལ་བྲིས། 背诵并抄写本课生词。